ཡ་ད་ང་ཚོ་ས་བཅད་བཞི་པ་མི་དགེ་བ་དང་ལུང་མ་བསྟན་གྱི་དབྱེ་བ་བཤད་པ་དེ་རེད་འདུག་བ། ད་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་གོང་མ་ཐམས་ཅད་ལུང་མ་བསྟན། འདོད་ན་ཉེས་སོགས་ལྟ་བ་དང་། མཐར་འཛིན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེ་བའོ། ད་རྩ་བ་ཤོ་ལོ་ཀ་གཅིག་རེད་བ། ད་ཕྲ་རྒྱས་98ཀྱི་ནང་ལོགས་ལ་ཡང་ད་དགེ་མི་དགེ་ལུང་མ་བསྟན་གྱི་དབྱེ་བ་ཟེར་ད་དབྱེ་དགོས་ཀྱི་ཡོད་རེད་བ། ད་དབྱེ་ཡོང་དུས་ཕྲ་རྒྱས་98ཀྱི་ནང་ནས་གོང་མ་ཐམས་ཅད་ལུང་མ་བསྟན་ཟེར་དུས་ད་གོང་མ་གཉིས་ཀྱིས་ད་གཟུགས་དང་གཟུགས་མེད་གཉིས་ཀྱིས་ཉོན་མོངས་པ་ཐམས་ཅད་ནི་བསྒྲིབས་ལ་ལུང་དུ་མ་བསྟན་པ་ཡིན་ཏེ། ཉོན་མོངས་ཀྱི་ཡན་ལག་གང་ན་མི་དགེ་བ་མེད་པའི་ཕྱིར་དང་། བྱས་ཙང་ཁམས་གོང་མ་གཉིས་ཀྱི་ཉོན་མོངས་པ་ཐམས་ཅད་ལབ་དུས། ད་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ནང་ལ་ཉོན་མོངས་པ་ཕྲ་རྒྱས་98ཀྱི་ནང་ལོགས་ལ་ཡང་62ཡོད་རེད་བ། དཔེར་ན་མཐོང་སྤང་28་28བྱས། སྒོམ་སྤང་གསུམ་གསུམ་བྱས་དུས་62ཆགས་འགྲོ་གི་རེད་བ། བྱས་ཙང་འོ་ད་འདུག་སེ་བྱས་དུས་ཁམས་གོང་མ་གཉིས་ཀྱི་ཕྲ་རྒྱས་62པོ་ཐམས་ཅད་དེ། དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་ལོགས་ལ་ཡང་ད་ལུང་མ་བསྟན་རེད་གསུང་གི་ཡོད་རེད་བ། ད་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། བྱས་ན་ཉོན་མོངས་ཀྱི་ཡན་ལག་གང་ན་མི་དགེ་བ་མེད་པའི་ཕྱིར་རྟགས་བཀོད་ཡོང་གི་འདུག་བ། ཡིག་ཆུང་ནང་ལ་བྱས་ན་ཏིང་ངེ་འཛིན་གྱིས་བཏུལ་ཡོད་ཟེར། ད་ཏིང་ངེ་འཛིན་གྱིས་བཏུལ་བ་ཡིན་སོང་ཙང་རྣམ་སྨིན་འབྱིན་ཐུབ་ཀྱི་མ་རེད་ཟེར། བྱས་ན་གོང་མའི་ཉོན་མོངས་ཀྱི་ཁོ་ཏིང་ངེ་འཛིན་ཤུགས་ཆེ་བ་ཡིན་སོང་ཙང་རྣམ་སྨིན་འབྱིན་ཐུབ། རྣམ་སྨིན་འབྱིན་པ་ཡིན་ན་རྣམ་སྨིན་གྱི་ཡིད་དུ་འོང་བ་ནི་འབྱིན་ཡ་ཡོད་མ་རེད། ད་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་པ་ཡིན་ན་ཡིད་དུ་མི་འོང་བ་ཟེར། ད་ཡིད་དུ་འོང་བ་དང་མི་འོང་བ་ཟེར་དུས་ག་ལ་ཡ་སྡུག་བསྔལ་དང་བདེ་བ་ལབ་ཀྱི་ཡོད་རེད་བ། བྱས་ཙང་ཁམས་གོང་མ་ན་སྡུག་བསྔལ་མེད་པ་ཡིན་སོང་ཙང་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་རྒྱུ་ཡོད་མ་རེད། འབྱིན་མི་ནུས་པ་ཡིན་སོང་ཙང་། བྱས་ཙང་མི་དགེ་བ་མ་ཡིན་པས་ཁྱབ། ད་དགེ་བ་ནི་ཐོགས་པ་མེད་པ་བྱེད། བྱས་དེ་ཡིན་དུས་ད་ལུང་མ་བསྟན་མ་གཏོགས་གྲུབ་ས་མེད་མཁན་ཆགས་འགྲོ་གི་འདུག་འདུག་སེ། ད་ཡང་འདི་ལ་ཡང་ཁྱབ་པ་ཡོད་མེད་རྟགས་གསལ་བཏང་པ་ཡིན་ན་ཡང་དོགས་གཅོད་ཁོ་བྱེད་ཡག་འདུག་ད་དེ་དོགས་གཅོད་བྱེད་པ་ཡིན་ན་ཡང་སེམས་ལ་འཇགས་ཡག་གི་ཁྱབ་པ་ཡོད་རེད་བ། ཉོན་མོངས་ཀྱི་ཡན་ལག་གང་ན་མི་དགེ་བ་མེད་ན། ཨ་ནི་བསྒྲིབས་ལ་ལུང་དུ་མ་བསྟན་པ་ཡིན་པས་ཁྱབ་པ་དང་། བྱས་ན་འདོད་པའི་འདོད་ཆགས་ཆོས་ཅན། བསྒྲིབས་ལ་ལུང་དུ་མ་བསྟན་པ་ཡིན་པར་ཐལ། ཉོན་མོངས་ཀྱི་ཡན་ལག་གང་ན་མི་དགེ་བ་མེད་པའི་ཕྱིར་ཟེར་ན། རྟགས་ཚང་འགྲོ་གི་འདུག་བ། འདུག་སེ། ད་ཡང་དེ་འདྲ་ཐར་ལམ་གསལ་བྱེད་ནང་ལོགས་ལ་ཡང་རྟགས་བཀོད་ཡོང་དུས་ག་ལ་ཡ། གོང་མ་ཕྲ་རྒྱས་ཐམས་ཅད་བསྒྲིབས་ལ་ལུང་མ་བསྟན་ཡིན་ཏེ། རྣམ་སྨིན་ཡིད་དུ་འོང་བ་མི་འབྱིན་པའི་ཉོན་མོངས་ཅན་ཡིན་པའི་ཕྱིར་ལབ་དང་། ད་དེར་ཁྱབ་པ་ཡོད་མ་རེད། རྣམ་སྨིན་ཡིད་དུ་འོང་བ་མི་འབྱིན་པའི་ཉོན་མོངས་ཅན་ཡིན་ན་ནི། ལུང་མ་བསྟན་ཡིན་པས་ཁྱབ་པ་དང་། རེད་བ། རྣམ་སྨིན་ཡིད་དུ་འོང་བ་མི་འབྱིན་པའི་གི་ཉོན་མོངས་ཅན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་ན་ནི། འདོད་པའི་མི་དགེ་བ་ཡིན་ན་ཨ་ནི་ལུང་མ་བསྟན་ཡིན་པས་ཁྱབ་པ་བཏང་ཡོང་གི་རེད་བ། འདོད་པའི་མི་དགེ་བ་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་པ་དང་། རྣམ་སྨིན་ཡིད་དུ་འོང་བ་མི་འབྱིན་པས་ཁྱབ་རུང་། ཁོ་མི་དགེ་བ་ལ་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་དགོས་རེད་མ་གཏོགས་ཡིད་དུ་འོང་བ་འབྱིན་ཡ་ཡོད་མ་རེད། བྱས་ཙང་ཡིད་དུ་འོང་བ་འབྱིན་མཁན་དེ་དགེ་བ་མ་གཏོགས་ཡོད་མ་རེད། བྱས་ཙང་འདི་ཚོ་ད་ཁྱབ་པ་ཁྱོན་ནས་མི་འདུག་བ། དོགས་གཅོད་ནང་བཞིན་འདུག་ཡ་དེ་ནི་ཅིའི་ཕྱིར། ད་གལ་ཏེ་མི་དགེ་བ་ཡོད་ན། ད་ཁམས་གོང་མ་ལ་མི་དགེ་བ་ཡོད་ན་དེ་ཡི་རྣམ་སྨིན་ནི་སྡུག་བསྔལ་ཡིན། བྱས་ཙང་མི་དགེ་བ་ཡོད་ན་རྣམ་སྨིན་སྡུག་བསྔལ་འབྱིན་དགོས་ཀྱི་ཡོད་རེད་བ། བྱས་ཙང་རྣམ་སྨིན་སྡུག་བསྔལ་འབྱིན་དགོས་པ་ཡིན་སོང་ཙང་། ག་རེ་ཟེར་དགོས་རེད། གལ་ཏེ་མི་དགེ་བ་ཡོད་ན་དེ་ཡི་རྣམ་སྨིན་སྡུག་བསྔལ་ཡིན་ལ། སྡུག་བསྔལ་དེ་ཡང་ཁམས་གོང་མ་ཉིད་ན་མེད་དེ། ཕ་རོལ་ལ་གནོད་པའི་གི་རྒྱུ་གནོད་སེམས་ལ་སོགས་པ་མེད་པའི་ཕྱིར་དང་། བྱས་ཙང་། ད་ཀུན་ནས་མནར་སེམས་པའི་དངོས་པོ་དགུ་དང་བྲལ་ཏེ་ཡོད་པ་ཡིན་སོང་ཙང་། བྱས་ཙང་ཕ་རོལ་ལ་གནོད་པའི་གནོད་སེམས་ལ་སོགས་པ་མེད་པའི་ཕྱིར་དང་། ཨ་ནི་ཉོན་མོངས་དེ་དགེ་བ་དང་མ་འདྲེས་པར་འགྱུར་བ་མི་སྲིད་པའི་ཕྱིར། འོ་ན་ཐུགས་སུ་ཆུད། ལ་འདི་བྱེ་བྲག་སྨྲ་བའི་གི་ད་ཁྱབ་པ་དེ་ཚོ་ཤེས་པ་ཅིག་ཁམས་གོང་མ་ལ་ཡང་མི་དགེ་བ་མེད་པ་བྱེད། བྱས་ཙང་གོང་མའི་ཕྲ་རྒྱས་ལ་ལུང་མ་བསྟན་ཡིན་པས་ཁྱབ་པ་དེ་བྱེད། ད་སློབ་དཔོན་འཕགས་པ་ནི་ཟེར་དུས་ག་ལ་ད་ག་ཟེར་བ་རེད། འཕགས་པ་ཐོགས་མེད་རེད་བ། བདག་ཉིད་ཆེན་པོ་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཁམས་གོང་མ་གཉིས་ཀྱི་ཉོན་མོངས་པ་ལ་ཡང་ཉོན་མོངས་ལ་ཞི་གནས་དང་ལྡན་པའི་ཉེ་བར་ཞི་བའི་ལུང་དུ་མ་བསྟན་པ་ཡིན་པས་ཁྱབ་ཀྱི་རེད་ཟེར། བཞི་སྟེ་ཀུན་བཏུས་ལས། ཉེ་བར་ཞི་བའི་ལུང་དུ་མ་བསྟན་པ་གང་ཞེ་ན། གཟུགས་དང་གཟུགས་མེད་པ་ན་སྤྱོད་པའི་ཉོན་མོངས་པ་སྟེ། ཞི་གནས་དང་ལྡན་པའི་ཕྱིར་རོ་ཞེས་འབྱུང་བའི་ཕྱིར་རོ། འདུག་སེ་ད་མངོན་པ་ཀུན་བཏུས་ཀྱི་གསུང་སྟངས་བྱེད། ད་འདོད་ན་འཇིག་ཚོགས་ལྟ་བ་མཐར་འཛིན་ལྷན་ཅིག་མ་རིག་པ་ཟེར་དུས། ད་འདོད་པ་ནང་ལོགས་ལ་ཡང་འཇིག་ལྟ་དང་མཐར་ལྟ་དང་ལྟ་བ་ལྔ་དང་ལྟ་མིན་ལྔ་ཡིན། ད་ང་ཚོ་གཙོ་བོ་དེ་བརྩི་བྱ་འགྲིག་གི་རེད་བ། འདོད་ན་འདོད་པ་ནང་ལོགས་ལ་ཡང་འཇིག་ལྟ་དང་མཐར་ལྟ་དང་དེ་དག་དང་མཚུངས་པར་ལྡན་པའི་མ་རིག་པ་དེ་ལ་ལུང་མ་བསྟན་བྱེད། ད་ལྷག་མ་རྣམས་ནི་མི་དགེ་བ་གསུང་གི་རེད་བ། འདུག་སེ། འདོད་པའི་ཁམས་ན་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་དང་དེ་དག་དང་ལྷན་ཅིག་པའི་མཚུངས་པར་ལྡན་པའི་མ་རིག་པ་གསུམ་ནི་བསྒྲིབས་ལ་ལུང་དུ་མ་བསྟན་པ་ཡིན་ནོ། ད་ཁོ་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་རེད། འཇིག་ལྟ་དང་མཐར་ལྟ་ལ་ཡང་ལུང་མ་བསྟན་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱུ་མཚན་བཀོད་ཡོད་ན་ཇི་ལྟར་ཞེ་ན། འཇིག་ཚོགས་ལ་ལྟ་བ་དང་། ཨ་ནི་རྟག་པར་ལྟ་བ་ནི། སྦྱིན་པ་གཏོང་བ་དང་། ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་དང་མི་དགེ་བ་འཇུག་པའི་ཕྱིར་ཏེ་གསུང་གི་འདུག་བ། བྱས་ཙང་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་ལ་སོགས་པའི་དགེ་བ་དང་མི་དགེ་བར་འཇུག་པ་ཟེར་དུས་ཅི་འཇིག་ལྟ་དང་མཐར་ལྟ་ལ་སོགས་པ་དེ་ཨ་ནི་མདོར་བསྡུ་ན་རྒྱུད་གཅིག་ལ་དུས་གཅིག་ཏུ་དགེ་བ་དང་མཉམ་དུ་ལ་ཡང་མངོན་དུ་འགྱུར་བ་ཡོད་རེད། དེ་འདྲ་ཡིན་སོང་ཙང་མི་དགེ་བ་ཡིན་ན་དགེ་བ་དང་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་འགྱུར་བ་ཡོང་གི་མ་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་ལ་སོགས་པ། མི་དགེ་བ་ག་དགེ་བ་དང་མི་དགེ་བ་འཇུག་པ་ཟེར་ན་རྒྱུད་གཅིག་ལ་དུས་གཅིག་ཏུ་མངོན་དུ་གྱུར་བ་ཡོད་པ་ཡིན་སོང་ཙང་བྱས་ཙང་མི་དགེ་བ་ཆགས་ཀྱི་མ་རེད། འདུག་སེ། ད་དགེ་བ་ནི་ཐོབ་པ་ཡོད་མ་རེད་བ། ཁོ་ཉོན་མོངས་ཅན་ཡིན་སོང་ཙང་ད་ལུང་མ་བསྟན་པ་འགྲོ་ས་མི་འདུག་བ་ཟེར་ལབ་དགོས་རེད། ད་འཇུག་སྟངས་ག་རེ་ཟེར་ན་ད་འཇིག་རྟེན་ཕ་རོལ་ཏུ་བདེ་བར་བྱ་བའི་དོན་དུ་སྦྱིན་པ་གཏོང་བ་དང་། བྱས་ཙང་བདག་ཏུ་ལྟ་བའི་ལྟ་བས་ཀུན་ནས་བསླངས་ཏེ། ཨ་ནི་སྦྱིན་པ་གཏོང་བ་ནི་ཚུལ་ཁྲིམས་ལ་སོགས་འཇུག་པའི་ཕྱིར་རོ། ད་ག་ནང་བཞིན་གྱི་མཐར་ལྟ་གི་ནང་ལོགས་ལ་ཡང་ཆད་པར་ལྟ་བ་དེ་ཡང་བྱས་ཙང་ག་རེ་ཟེར་ལུང་མ་བསྟན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆད་པའི་ལྟ་བའང་ཐར་པ་དང་མཐུན་པའི་ཕྱིར་ཏེ། མཆོག་ཏུ་ཟླ་བའི་བཅུ་སྟོན་པའི་མདོ་ལས། ཕྱི་རོལ་པའི་ལྟ་བ་འཇུག་པ་རྣམས་ཀྱི་ནང་ནས་འདི་ལྟ་སྟེ། བདག་མེད་པར་གྱུར་ཅིག་བདག་གི་མེད་པར་གྱུར་ཅིག་བདག་འབྱུང་བར་མ་གྱུར་ཅིག་བདག་གི་འབྱུང་བར་མ་གྱུར་ཅིག་ཅེས་ལྟ་བ་འདི་མཆོག་ཡིན་ནོ་ཞེས་གསུངས་པ་ཡིན་ནོ། གཞན་ཡང་ལྟ་བ་འདི་ཉིད་ད། ལུང་མ་བསྟན་ཡིན་པའི་རྒྱུ་མཚན་གཞན་ཡང་ལྟ་བ་འདི་ཉིད་ནི་འཇིག་ལྟ་མཐར་ལྟ་གཉིས་པོ་དེ། རང་གི་རྒྱུད་དུ་གཏོགས་པའི་ཉེར་ལེན་གྱི་ཕུང་པོ་ལ་ཀུན་ཏུ་རྨོངས་པས། རང་གི་རྫས་ལ་རྨོངས་པའི་ཕྱིར་དང་ཞེ་ན། འཇིག་ལྟ་དང་མཐར་ལྟ་གཉིས་པོ་དེ། དམིགས་པ་རང་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་བདག་དང་རྟག་པར་ལྟ་གི་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་རང་རང་གི་རྒྱུད་དུ་གཏོགས་པའི་ཉོན་མོངས་ཀྱི་ཕུང་པོ་ལ་ཡང་ད་ག་ཉེར་ལེན་གྱི་ཕུང་པོ་ལ་ད་ཉེར་ལེན་གྱི་ཕུང་པོ་ལ་ཡང་ཀུན་ཏུ་རྨོངས་པ་ཙམ། བྱས་ན་ཀུན་ཏུ་རྨོངས་པའི་རང་གི་རྫས་ལ་རྨོངས་པ་ཙམ་ཡིན་སོང་ཙང་ཨ་ནི་ཁོ་ལུང་མ་བསྟན་རེད། གཞན་ལ་གནོད་པ་མ་ཞུགས་པས་མི་དགེ་བ་མ་ཡིན་པའི་ཕྱིར་རོ་གསུངས་འདུག་བྱས་ན་གཞན་ལ་གནོད་པ་མ་ཞུགས་པ་ཡིན་སོང་ཙང་མི་དགེ་བ། ད་རྒྱུ་མཚན་གཉིས་བཀོད་ཡོད་གི་འདུག་རང་གི་རྒྱུད་དུ་གཏོགས་པའི་ཉེར་ལེན་གྱི་ཕུང་པོ་ལ་ཡང་རྨོངས་པ་ཙམ་ཡིན་པའི་ཕྱིར། གཞན་ལ་གནོད་པ་མ་ཞུགས་པའི་ཕྱིར། བྱས་ན་རྒྱུ་མཚན་གཉིས་ཀྱི་སྒོ་ནས་མི་དགེ་བ་ཡིན་པའི་ཕྱིར་རོ། ད་དགེ་བ་མ་ཡིན་ཏེ་ཉོན་མོངས་ཅན་ཡིན་པའི་ཕྱིར། ད་ལྟ་རྟོག་པ་མེད་པ་ཅན། གཏན་ཚིགས་དེ་དག་ནི་དེ་གཉིས་དང་མཚུངས་པར་ལྡན་པའི་མ་རིག་པ་ལའང་མཚུངས་སོ་ཟེར་དུས། ད་ལྟ་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ལུང་མ་བསྟན་ཡིན་པ་དང་དགེ་བ་མ་ཡིན་པར་སྒྲུབ་པའི་རིགས་པ། སྒྲུབ་བྱེད་ཀྱི་གཏན་ཚིགས་དེ་གིས་དེ་དག་དང་མཚུངས་པར་ལྡན་པའི་མ་རིག་པ་དེ་ཡང་དགེ་བ་མ་ཡིན་པ་དང་མི་དགེ་བ་མ་ཡིན་པ་ལུང་མ་བསྟན་ཡིན་པར་སྒྲུབ་ཡོང་གི་རེད། རིགས་པ་མཚུངས་པ་རེད་གསུང་གི་འདུག་འདི་བར་དུ་བྱེ་བྲག་སྨྲ་བའི་གི་ད་ག་རེ་ཟེར་དགོས་རེད། ཁྱད་པར་བཤད་ཡ་དེ་བྱས། ད་སྔོན་གྱི་སློབ་དཔོན་གྱིས་ཀྱང་གསུང་སྟངས་གཅིག་ལ་ཡང་སྔོན་གྱི་སློབ་དཔོན་དེ་དག་ནི། དེ་ལྟར་ན་མཐོ་རིས་ལ་ཡང་སྲེད་པའི་འདོད་ཆགས་དང་། ད་ཁྱབ་པ་ཡོད་མ་ད་བྱེ་བྲག་སྨྲ་བ་བཀག་ཡོང་གི་འདུག་མཐོ་རིས་ལ་སྲེད་པའི་འདོད་ཆགས་དང་ངའོ་སྙམ་པའི་ང་རྒྱལ་ཡང་ལུང་མ་བསྟན་དུ་ཐལ་བར་འགྱུར་ཏེ། ད་གིན་ང་ཚོས་བྱེ་བྲག་སྨྲ་བའི་གི་ལུང་མ་བསྟན་ཡིན་པ་རྒྱུ་མཚན་གཉིས་བཀོད་སོང་། རྒྱུ་མཚན་འདི་དག་མཚུངས་པས། སྲེད་པ་དང་འདོད་ཆགས་ངའོ་སྙམ་པའི་ང་རྒྱལ་ལ་ཡང་འཇིག་ལྟ་མཐར་ལྟ་གཉིས་པོ་དེ་ལུང་མ་བསྟན་ཡིན་པ་རྒྱུ་མཚན་བཀོད་ཡག་གི་རྒྱུ་མཚན་དེ་མཚུངས་པས་གསུངས་ཡོང་གི་འདུག་ད་སྔོན་གྱི་སློབ་དཔོན་དག་གིས་ག་རེ་གསུང་གི་ཡོད་ཟེར་ན། དེས་ན་ལྟ་བ་དེ་གཉིས་ལྷན་ཅིག་སྐྱེས་པ། ད་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ཁྱད་པར་ཕྱེ་ནས་ཀུན་བརྟགས་དེ་མི་དགེ་བ་བྱེད། ལྷན་ཅིག་པ་དེ་ལུང་མ་བསྟན་བྱེད། འོ་ཁྱད་པར་ཕྱེ་དགོས་རེད་དེ་སླེབས་ཡོང་གི་འདུག་དེས་ན་ལྟ་བ་དེ་གཉིས་ལྷན་ཅིག་སྐྱེས་པའི་རི་དྭགས་དང་བྱ་རྣམས་ལ་ཡང་ཡོད་པ་ནི་སྒྲིབ་ལ་ལུང་མ་བསྟན་ཡིན་ཏེ། སེར་སྐྱ་དང་། གཟན་ཟིན་ལ་སོགས་པའི་ཀུན་ཏུ་བརྟགས་པ་དེ་ནི་ཀུན་ཏུ་བརྟགས་པ་ནི་མི་དགེ་བ་ཡིན་པར་གཞིགས་ཏེ། ཀུན་བརྟགས་དེ་མི་དགེ་བ་བྱེད། ལྷན་སྐྱེས་དེ་ངང་ངམ་ཤུགས་ཀྱི་སྒོ་ནས་བྱ་རི་དྭགས་ལ་སོགས་པ་ལ་འབྱུང་གི་ཡོད་པ་ཡིན་སོང་ཙང་སྒྲིབ་ལུང་མ་བསྟན་བྱེད། ད་ཁུངས་དེ་ལས་རྣམ་པར་གཏན་ལ་དབབ་པའི་བསྡུ་བ་ལས། འཇིག་ཚོགས་ལ་ལྟ་བ་ནི་གཉིས་ཏེ་ལྷན་སྐྱེས་པ་དང་ཀུན་བརྟགས་པའོ། དེ་ལ་དང་པོ་ལྷན་སྐྱེས་པ་ནི་བྱིས་པ་སོ་སོ་སྐྱེ་བོ་ཐམས་ཅད་དང་ཐ་ན་བྱ་དང་རི་དྭགས་རྣམས་ཀྱི་ཡང་ཡིན་ནོ། ཚང་མ་རྒྱུད་ལ་འབྱུང་གི་ཡོད་རེད། གཉིས་པ་ཀུན་བརྟགས་པ་ནི་ད་ཀུན་བརྟགས་དེ་གཞན་མུ་སྟེགས་ཅན་ཐམས་ཅད་ཡིན་པར་བལྟའོ། མཐར་འཛིན་པའི་ལྟ་བ་ལ་ཡང་གཉིས་ད་ཅེས་པ་བྱེད། འཇིག་ལྟ་ལ་གཉིས་བཤད་པ་ནང་བཞིན་མཐར་འཛིན་པའི་ལྟ་བ་ལ་ཡང་གཉིས་ལས། ལྟ་དེས་བསྡུས་པའི་མཐར་འཛིན་གྱི་ལྟ་བ་ནི་ལྟ་བ་རྣམ་པ་62ལས། སྔོན་གྱི་མཐར་གཏོགས་པ་རྟག་པར་སྨྲ་བ་རྣམས་དང་། ལ་ལ་རྟག་པར་སྨྲ་བ་རྣམས་དང་། ཕྱི་མའི་གི་མཐར་གཏོགས་པ་འདུ་བྱེད་ཉིད་དུ་སྨྲ་བ་རྣམས་དང་། འདུ་བྱེད་མེད་པར་སྨྲ་བ་རྣམས་དང་། འདུ་བྱེད་ཡོད་མེད་གཉིས་ཀ་མ་ཡིན་པར་སྨྲ་བ་རྣམས་ཀྱི་ཡིན་ལ། ཆད་ལྟས་བསྡུས་པའི་མཐར་འཛིན་གྱི་ལྟ་བ་ནི་དང་པོ་དོན་གྱི་ཁྱད་པར་སྨྲ་བའི་དགེ་སྦྱོང་དང་བྲམ་ཟེ་རྣམས་ཀྱི་ཡིན་ཏེ། དེ་དག་གི་མཐར་འཛིན་པའི་ལྟ་བ་དེ་ནི་ཀུན་བརྟགས་པ་ཁོ་ནའོ་ཞེས་པ་དང་། འདོད་པའི་འཇིག་ཚོགས་ལ་ལྟ་བ་ལྷན་ཅིག་སྐྱེས་པ་དེ་ནི་ལུང་མ་བསྟན་ཡིན་ཏེ། རྟག་ཏུ་ཡང་དང་ཡང་དུ་འབྱུང་བའི་ཕྱིར་རོ། ད་རྒྱུ་མཚན་གཉིས་བཀོད་དགོས་འདུག་སྔོན་གྱི་སློབ་དཔོན་དག་གིས་འཇིག་ལྟ་ལྷན་སྐྱེས་དེ་ སྒྲིབ་ལུང་མ་བསྟན་བཞག་དགོས་རེད། བཞག་དགོས་རྒྱུ་མཚན་ག་རེ་ཟེར་ན། རྟག་ཏུ་ཡང་དུ་ཡང་དུ་འབྱུང་བའི་ཕྱིར་དང་། བདག་དང་གཞན་ལ་ཤིན་ཏུ་གནོད་པའི་གནས་མ་ཡིན་པའི་ཕྱིར་རོ་ཟེར་ཏེ་བཀོད་ཡོང་འདུག་བ། རྟོག་པའི་དངོས་པོར་ཞེན་པ་དང་ཀུན་བརྟགས་ཟེར། རྟོག་པའི་དངོས་པོར་ཞེན་པ་ཟེར་ནས་ཀུན་བརྟགས་པ་དེ་ལ་འདུག་བ། ཀུན་བརྟགས་པ་དེ་ནི་མི་དགེ་བ་ཡིན་ནོ་ཞེས་འབྱུང་བའི་ཕྱིར་རོ། དེས་ན་འདོད་པའི་འདོད་ཆགས་དང་ང་རྒྱལ་དག་ཅིང་། ད་ང་ཚོ་འཇིག་ལྟ་མཐར་ལྟ་གཉིས་སྔོན་གྱི་སློབ་དཔོན་དག་གིས་ཀུན་བརྟགས་ལྷན་སྐྱེས་གཉིས་ཀྱི་ཁྱད་པར་ཕྱེ་ནས་ཀུན་བརྟགས་མི་དགེ་བ་དང་ཨ་ནི་ལྷན་སྐྱེས་ལུང་མ་བསྟན་ཡིན་པ་ནང་བཞིན་བྱས་ནས། ད་ད་ག་ནང་བཞིན་གྱི་འདོད་པའི་འདོད་ཆགས་དང་ང་རྒྱལ་དག་ཀྱང་ལྷན་སྐྱེས་སྒྲིབ་ལ་ལུང་མ་བསྟན་དང་ཀུན་བརྟགས་མི་དགེ་བར་འགྱུར་ཞིང་། ད་ཁམས་གོང་མ་རྣམས་མི་དགེ་བ་ཡོད་པར་འགྱུར་ཏེ། མི་དགེ་བར་འགྱུར་ཞིང་། ད་དེ་ལྟར་ན་ཟེར་དུས་ད་ལྟ་འདི། སྔོན་གྱི་སློབ་དཔོན་དག་ཏུ་ཕར་བཀག་པ་རེད་འདུག་སྔོན་གྱི་སློབ་དཔོན་དག་ཕར་བཀག་ཡ་ག་རེ་ཟེར། ད་དེ་འདྲའི་གི་ཀུན་བརྟགས་དང་ལྷན་སྐྱེས་ཀྱི་ཐོག་ནས་མི་དགེ་བ་དང་ལུང་མ་བསྟན་གྱི་ཁྱད་པར་འབྱེད་ཀྱི་ཡིན་ན་ཟེར། ད་ན་འདོད་པའི་འདོད་ཆགས་དང་ང་རྒྱལ་དག་ཀྱང་ལྷན་སྐྱེས་ལ་ཡང་སྒྲིབ་ལ་ལུང་མ་བསྟན་དང་། ཀུན་བརྟགས་ལ་མི་དགེ་བར་འགྱུར་ཞིང་། ཕར་ཐལ་བ་བཏང་ཡ་དེ་རེད་འདུག་མི་དགེ་བར་འགྱུར་ཞིང་། དེ་འདྲ་ཡིན་ན་ཁམས་གོང་མ་གཉིས་ནའང་མི་དགེ་བ་ཡོད་པར་འགྱུར་ཏེ། འཇིག་ཚོགས་ལྟ་བ་ལ་སོགས་པ་ཀུན་བརྟགས་ཡོད་པའི་ཕྱིར་རོ། མེད་ན་ནི་ཐོགས་པ་མེད་པར་ཐལ་བས་འདི་སྤང་དགོས་ཟེར་ན། མེད་ན་ནི་ཟེར་ནས་ཁམས་གོང་མ་ན་འཇིག་ལྟ་ཀུན་བརྟགས་མེད་ཟེར་ན། ཁམས་གོང་མ་ཟེར་དུས་ཀྱི་ང་ཚོ་མཐོང་སྤང་བཞག་དགོས་རེད་བ། དེ་དག་10་དང་བདུན། དེ་དག་དགུ་དང་ཨ་ནི་དྲུག་དྲུག་བདུན་ཟེར་དུས་ག་ལ་བྱས་ན་ཁམས་གོང་མ་ནང་ལ་ཡང་འདོད་པའི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་ལྔ་དང་ཨ་ནི་ག་རེ་ཟེར་དགོས་རེད། ལྟ་མིན་བཞི་ཐམ་པ་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཐོགས་པ་མེད་པར་ཐལ་འགྲོ་གི་འདུག་བྱས་ཙང་དེ་ཡིན་སོང་ཙང་དེ་སྤང་ཐུབ་ཀྱི་མ་རེད་བ། དེ་ཡིན་ན་བྱས་ཙང་ད་སྔོན་གྱི་སློབ་དཔོན་དག་ལ་དོགས་གཅོད་ག་རེ་བྱས་པ། ཕར་དགག་པ་ག་རེ་བརྒྱབ་པ་རེད་ཟེར་ན། ཁམས་གོང་མ་ནས་མི་དགེ་བ་ཡོད་པར་ཐལ། གོང་མ་ཐམས་ཅད་ལུང་མ་བསྟན་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁམས་གོང་མ་ན་མི་དགེ་བ་ཡོད་པའི་ཕྱིར། ཡོད་པར་ཐལ། འཇིག་ལྟ་མཐར་ལྟ་གཉིས་པོ་དེ་ལ་ཡང་ཀུན་བརྟགས་ཡོད་པའི་ཕྱིར། ད་གིན་སྔོན་གྱི་སློབ་དཔོན་ཚོ་གིས་འདོད་པ་ནང་ལོགས་ལ་ཡང་འཇིག་ལྟ་མཐར་ལྟ་གཉིས་པོ་དེ་ལ་བྱས་ན་ལུང་མ་བསྟན་ཡིན་པས་ཁྱབ་ཀྱི་མ་རེད། ག་རེ་ཟེར་ཏེ་ཀུན་བརྟགས་དེ་མི་དགེ་བ་བཞག་དགོས་རེད། འོ་དུ་ཁྱད་པར་ཕྱེ་ནས་འགྲོ་བ་རེད་བ། དེ་འགྲོ་བ་ནང་བཞིན་ཡིན་ན་ཀུན་བརྟགས་ལ་མི་དགེ་བ་ཡིན་དགོས་ཀྱི་ཡོད་ན། ཨ་ནི་ཁམས་གོང་མ་གཉིས་ནས་ཡང་འདོད་ཆགས་དང་ཁོང་ཁྲོ་དེ་ཚོ་ཡང་འདོད་པ་ནི་དང་འདོད་པ་ནི་བྱས་པ་ཡིན་ན་ཡང་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཡང་ལྷག་མ་རྣམས་ནི་མི་དགེ་བ་ཡིན་པས་ཁྱབ་པ་མི་འདུག་བ། རྒྱུ་མཚན་ག་རེ་ཟེར་ན་ཀུན་བརྟགས་མི་དགེ་བ་ཆགས་ཀྱི་རེད་བ། དེ་གཅིག་བྱས། ཁྱོད་རང་གི་ཀུན་བརྟགས་ཡིན་པའི་རྒྱུ་མཚན་གྱིས་མི་དགེ་བ་བཀོད་ཡོང་གི་འདུག་བ། དེ་ཡིན་ན་ད་ག་ནང་བཞིན་གྱི་ཁམས་གོང་མ་གཉིས་ནས་ཡང་ཨ་ནི་མི་དགེ་བ་ཡོད་པར་ཐལ། ཡོད་པར་ཐལ། ཡོད་པར་ཐལ། ཀུན་བརྟགས་ཡོད་པའི་ཕྱིར། ཡོད་པར་ཐལ། ད་ལྟ་གོང་མའི་གི་མཐོང་སྤང་འཇིག་ལྟ་མཐར་ལྟ་ལ་སོགས་པ་དེ་ཚོ་ཀུན་བརྟགས་ཡོད་པའི་ཕྱིར། ཀུན་བརྟགས་ཡོད་པར་ཐལ། གོང་མའི་གི་མཐོང་སྤང་བརྩི་ཡོང་དུས་ག་ལ་ཡང་སྤྱིར་བཏང་གོང་མའི་མཐོང་སྤང་ནང་ལ་འཇིག་ལྟ་མཐར་ལྟ་ལ་སོགས་པ་བརྩི་དགོས་རེད་བ། འོ་འདི་ཚོ་ཀུན་བརྟགས་བཞག་དགོས་ཀྱི་རེད་བ། དེ་བཞག་ན་མི་དགེ་བ་ཐལ་འགྲོ་གི་འདུག་དེ་མེད་ལབ་ཀྱི་ཡོད་ན་ནི་ཐོགས་པ་མེད་པར་ཐལ་བས་འདི་སྤང་དགོས་སོ་ཟེར་ན། ད་དེ་སྔོན་གྱི་སློབ་དཔོན་དག་པ་བཀག་པ་དེ་རེད་འདུག་བ། འདུག་སེ། ད་ལྷག་མ་རྣམས་ནི་མི་དགེ་བའོ། ད་ལྷག་མ་ཟེར་དུས་འདོད་པའི། ད་གིན་ང་ཚོ་སྤྱིར་བཏང་འདོད་པ་ནང་ལོགས་ལ་ཡ། ཁོ་ཡོད་རེད་བ། ག་རེ་ཟེར་དགོས་རེད། མཐོང་སྤང་། མཐོང་སྤང་30། མཐོང་སྤང་ག་ཚོད་ཡོད་རེད། མཐོང་སྤང་32་ཡོད་རེད་བ། མཐོང་སྤང་32་དང་དེ་སྒང་ལ་སྒོམ་སྤང་བཞི་ཡ་བརྒྱབ་སོང་ན། ཨ་ནི་36་ཐམ་པ་ཡོད་རེད་བ། བྱས་ན་36་ཡོད་པ་ཡིན་སོང་ཙང་། ད་36་གི་ནང་ལོགས་ལ་ཡ། ལྟ་བ་གཉིས་ཕར་ཕུད་པའི་གི། ལྟ་བ་གཉིས་ཕར་ཕུད་པའི་གི་ད་ཆ་ཚང་ཕུད་རྒྱུ་ཡོད་མཁན་རིལ་པོ་ཕུད་ཡ་ཡོད་མཁན་ལྟ་བ་གཉིས་དེ་རེད་འདུག་འཇིག་ལྟ་མཐར་ལྟ་གཉིས་དེ་རེད། དེ་ཕར་ཕུད་པའི་གི་34་དེ། ལྷག་མ་རྣམས་ནི་མི་དགེའོ་ཟེར་བའི་ལྷག་མ་དེ་ལ་ག་ཚོད་ཡོད་རེད་ཟེར་ན། འདོད་པའི་ལྷག་མ་དེ་ལ་ཡ། ད་ལྟ་འཇིག་ལྟ་མཐར་ལྟ་གཉིས་ཕར་ཕུད་པའི་གི་36་ནང་ལ་གཉིས་ཕར་ཕུད་ཡོང་དུས་34་ཡོད་རེད། དེ་ནས་34་པོ་དེ་མི་དགེ་བ་བཞག་དགོས་རེད། ག་རེ་ཟེར་ན་མ་རིག་པ་རང་ལྡོག་དེ་མི་དགེ་བ་བཞག་ཐུབ་ཀྱི་མ་རེད། མ་རིག་པ་དེ་ལ་ག་རེ་ཟེར་འདོད་ཆགས་དང་མཚུངས་ལྡན་སོགས་པའི་ད་ལྟ་བ་ཕྱི་མ་གསུམ་དང་མཚུངས་ལྡན་འགྲོ་ཡོང་དུས་ཁོ་མི་དགེ་བ་ཆགས་འགྲོ་གི་རེད་བ། འཇིག་ལྟ་མཐར་ལྟ་གཉིས་དང་མཚུངས་ལྡན་འགྲོ་ཡོང་དུས་ཀ་ལུང་མ་བསྟན་ཆགས་འགྲོ་གི་རེད། དེ་འདྲ་ཡིན་སོང་ཙང་ལྷག་མ་རྣམས་ནི་མི་དགེ་བ་ཟེར་བའི་ལྷག་མ་དེ་ལ་34་བཞག་དགོས་རེད། འཇིག་ལྟ་མཐར་ལྟ་གཉིས་མ་གཏོགས་ཕུད་ཡ་མི་འདུག་བ། ཨ་འདྲ་འདུག་སེ། ད་འདོད་ཆགས་ལ་སོགས་པའི་ཕྲ་རྒྱས་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ། ལྷག་མ་རྣམས་ནི། ལྟ་བའི་གི་ལྷག་མ་འདུག་སེ་གོ་ན་བྱས་ན་འཇིག་ལྟ་དང་མཐར་འཛིན་པའི་ལྟ་བའི་གི་ལྷག་མ་དེ་ལ་34་པོ་དེ་འདོད་པའི་ཁམས་འདིར་མི་དགེ་བ་ཡིན་པར་ཤེས་པར་བྱའོ། བྱས་ན་འདོད་པའི་ཁམས་འདིར་ལབ་དགོས་ཡ་དེ་ཁམས་གོང་མ་ན་གོང་མ་ཐམས་ཅད་ལུང་མ་བསྟན་ཡིན་སོང་ཙང་ཁྱབ་པ་འཇལ་ཡ་སྐད་ཡོད་མ། བྱས་ན་འདོད་པའི་ལྷག་མ་རྣམས་འདིར་ཟེར་འདི་འདྲ་རྒྱག་དགོས་ཡ་དེ་འདོད་པའི་ཁམས་འདིར་ལ་མི་དགེ་བ་ཡིན་ཀྱང་ཁམས་གོང་མ་ན་མི་དགེ་བ་མ་རེད། དེ་ལྟར་ལུང་མ་བསྟན་ཡིན་པ་ཆགས་ཀྱི་རེད། ད་གིན་ང་ཚོ་གོང་མ་ཐམས་ཅད་ལུང་མ་བསྟན་གསུངས་ཚར་བ། འོ་དེ་ལྷག་མ་རྣམས་ནི་འདོད་པའི་ཁམས་འདིར་མི་དགེ་བ་ཡིན་པར་ཤེས་པར་བྱའོ། དེ་ཉིད་ཀྱི་ཕྱིར་ན་རྣམ་པར་གཏན་ལ་དབབ་པའི་བསྡུ་བ་ལས་ཀྱང་མོངས་དང་ཉོན་མོངས་ཅན་དང་ནི། སྤྱོད་དང་སྡུག་བསྔལ་ཉིད་དང་ཡང་ཁ་ན་མ་ཐོ། མི་འབྲལ་དང་ཏིང་ངེ་འཛིན་དང་ སྐྱེ་བའོ་ཞེས་འདོད་པ་དང་ཁམས་གོང་མའི་གི་ཉོན་མོངས་པ་ལས་ཁྱད་པར་བརྒྱད་དང་10་བཤད་དོ་གསུང་གི་འདུག་ད་ཡང་འདི་ཁ་ཐུག་ལ་རྣམ་པར་གཏན་ལ་དབབ་པའི་མདོ་ཡི་ཁ་ཐུག་ལ་འདོད་པའི་ཉོན་མོངས་དང་ཁམས་གོང་མ་གཉིས་ཀྱི་ཉོན་མོངས་ལ་ཡང་ཁྱད་པར་བརྒྱད་དང་10་གསུངས་ཡོང་གི་འདུག་ད་ཁྱད་པར་བརྒྱད་བཞག་ཡོང་དུས་ད་ལྟ་ང་ཚོའི་བར་སྡོམ་དེ་བར་སྡོམ་རེད་བ། རྣམ་པར་གཏན་ལ་དབབ་པའི་མདོ་ཡི་གི་བར་སྡོམ། བྱས་ཙང་ཉོན་མོངས་ག་ཟེར་མང་དང་ཉོན་མོངས་ཅན་དང་ནི། བཅུ་དང་སྡུག་བསྔལ་ཉིད་དང་སྤོང་། ཨ་ནི་ཁ་ན་མ་ཐོ། འབད་འབྲས་དང་ཏིང་ངེ་འཛིན་དང་སྐྱེ་བའོ་གསུངས་དུས་ག་ལ་ཡང་། རྩ་བ་དངོས་འཛིན་གཅིག་གི་ད་ནི་བར་སྡོམ་གྱི་དེ་བྱས་པ་ཡིན་ན་ཁྱད་པར་བརྒྱད་ཡོང་གི་འདུག་བ། ཁྱད་པར་བརྒྱད་ག་རེ་ཟེར་ན་མང་དང་ཟེར་དུས་ག་ལ་ཡང་། ད་ནི་ང་ཚོ་རྣམ་པར་གཏན་ལ་དབབ་པའི་མདོ་བ་ཁོ་རང་ནང་ཚིག་མ་ཀློག་པ་ཡིན་ན། དུ་ནི་བདག་ཉིད་མང་བ་ཡིན་ལ། དུ་ནི་བདག་ཉིད་ཉུང་བ་ཡིན་ཞེ་ན་སྨྲས་པ། དང་པོ་ནི་བདག་ཉིད་མང་བའོ། ལྷག་མ་དག་ནི་དེ་ལྟར་མ་ཡིན་ནོ་ཟེར་དུས་འདོད་པ་ནང་ལ་ཉོན་མོངས་མང་བ་ཡོད་རེད་བ། བྱས་ཙང་ད་ནི་འདོད་པ་ནང་ལ་ང་ཚོ་ཁོང་ཁྲོ་ལ་སོགས་པ་དེ་ཚོ་ཡོད་པ་ཡིན་སོང་ཙང་ཁམས་གོང་མ་ནི་ཁོང་ཁྲོ་ཡོད་པ་མ་ཤེས་ཙང་དེ་འདྲ་ཡིན་སོང་ཙང་འདོད་པའི་ཉོན་མོངས་མང་བ་ཡིན་སོང་ཙང་མང་བའི་ཁྱད་པར་ཟེར་ཁྱད་པར་དང་པོ་དེ་བྱས། ད་ཁྱད་པར་གཉིས་པ་དེ། ཉོན་མོངས་ཅན་ཟེར་དུས་ག་ལ་ཡང་ཉོན་མོངས་ཅན་གྱི་རང་བཞིན་ཡིན་མིན་ཟེར་དུས་ག་ལ། བྱས་ཙང་ཉོན་མོངས་ཅན་གྱི་རང་བཞིན་ཡིན་མིན་ཁྱད་པར་ག་རེ་ལ་ཡོང་རེད་ཟེར་ན། བདག་ཉིད་མང་བ་དང་བདག་ཉིད་ཉུང་བ་ཇི་ལྟ་བ་བཞིན་དུ་ཤས་ཆེ་བ་དང་ཡུན་རིང་བ་དང་ཡུན་རིང་བ་དང་ཉོན་མོངས་ཅན་གྱི་རང་བཞིན་ཟེར་གི་འདུག་ད་ཤས་ཆེ་བ་དང་ཡུན་རིང་བའི་ཉོན་མོངས་ཅན་རང་བཞིན་མ་ཡིན་པ་ཟེར། བྱས་ན། ཉོན་མོངས་ཅན་དང་ཟེར་དུས་ག་ལ་ཡང་། ཉོན་མོངས་པ་ཤུགས་ཆེ་བ་དང་ཡུན་རིང་བའི་གི་རང་བཞིན་ཅན་ཡིན་པ་དང་མ་ཡིན་པའི་ཁྱད་པར། ད་འདོད་པའི་ཉོན་མོངས་ཡོད་ན་ཤུགས་ཆེ་བ་ཡོད་རེད། ཡུན་རིང་བ་ཡོད་རེད་བ། འོ་དེ་ཁམས་གོང་མའི་ཉོན་མོངས་ལ་ཤུགས་ཆེ་བ་ཡོད་མ་ཤེས་ན་དེ་འདྲ་ཡིན་སོང་ཙང་ཉོན་མོངས་ཅན་གྱི་རང་བཞིན་ཡིན་མིན་གྱི་ཁྱད་པར་གཉིས་པ་དེ་བྱས། ཉོན་མོངས་ཅན་དང་ཟེར་དུས་ཁྱད་པར་གཉིས་པ་དེ་བྱས། ཁྱད་པར་གསུམ་པ། བཅུ་དང་ཟེར་ཡ་དེ་རེད་དོ། བཅུ་དང་ཟེར་ཡ་དེ་ག་རེ་ཟེར་དུས། ཉེས་པར་སྤྱོད་པའི་ཀུན་ནས་སློང་བར་བྱེད་པ། འདོད་པའི་ཉོན་མོངས་དེ་ཉེས་པར་སྤྱོད་པའི་ཉོན་མོངས་ཀུན་ནས་སློང་བར་བྱེད་དགོས་ར་བྱས་ན་ཉེས་པར་སྤྱོད་པ་ཟེར། ཁམས་གོང་མའི་ཉོན་མོངས་དེ་ཉེས་པར་སྤྱོད་པའི་ཀུན་ནས་སློང་བར་བྱེད་པ་མ་ཡིན་པ་ཡིན་སོང་ཙང་། ཁྱད་པར་གཉིས་པ་དེ་བྱས། བཅུ་དང་ཟེར་ཡ་དེ་བྱས། ད་སྡུག་བསྔལ་དང་ཟེར་དུས་ག་ལ་ཡ། སྡུག་བསྔལ་མང་པོ་སྐྱེ་བར་བྱེད་པ་དང་སྡུག་བསྔལ་ཉུང་དུ་སྐྱེ་བར་བྱེད་པ་ལབ་ཀྱི་འདུག་བྱས་ཙང་ཁམས་གོང་མ་ལ་སྡུག་བསྔལ་མེད་པ་ཡིན་སོང་ཙང་སྡུག་བསྔལ་ཉུང་བ་དང་སྡུག་བསྔལ་སྐྱེ་བར་བྱེད་པ་མ་རེད་བ། བྱས་ན་སྡུག་བསྔལ་དང་ཟེར་དུས་འདོད་པ་ལ་ཡ་ཁོ་སྡུག་བསྔལ་སྐྱེ་བར་བྱེད་པ་ཡིན་སོང་ཙང་མ་ད་དེ་གི་སྡུག་བསྔལ་དང་ཟེར་དེ་བྱས། སྡུག་བསྔལ་ཉིད་དང་ཡང་ཟེར་དེ་བྱས། ད་གསུམ་པ་དེ་ལ་ཡ་ལྔ་པ་དེ་ལྔ་པ་དེ་ལ་ཡིན་གྱི་འདུག་ཁ་ན་མ་ཐོ་བ་ཟེར། ཁ་ན་མ་ཐོ་བ་ཟེར་དུས་ཁ་ན་མ་ཐོ་བ་ཆེན་པོ་དང་བཅས་པ་དང་ཁ་ན་མ་ཐོ་བ་ཆུང་ངུ་དང་བཅས་པ་གསུངས་ཡོང་གི་འདུག་བྱས་ཙང་འདོད་པའི་ཉོན་མོངས་པ་ཁ་ན་མ་ཐོ་བ་ཆེན་པོ་དང་བཅས་པ། ཁམས་གོང་མ་གི་ཉོན་མོངས་དེ་ཁ་ན་མ་ཐོ་བ་ཆུང་ངུ་དང་བཅས་པ་ཟེར། ཁ་ན་མ་ཐོ་བ་ཟེར། ལྔ་པ་དེ་བྱས། འབད་འབྲས་དང་ཟེར་དུས་ག་ལ་ཡ། བུལ་བ་དང་བུལ་བའི་བྲལ་བ་དང་མྱུར་བའི་བྲལ་བ་འདི་འབྲས་དེ་ཨ་འབའ་རི་དང་འདྲ་ས་འདྲེས་རྒྱག་འདུག་དེ་ཡི་གེ་ནོར་བ་རེད་ཤག་བ་རི་དང་བྲ་ལ་བྲལ། བྱས་ན་བྲལ་བ་དེ་ཡང་། ག་ཚོད་ཁམས་གོང་མའི་གི་ཉོན་མོངས་བྲལ་བ་མྱུར་བ། འདོད་པ་ལ་ཡ་ཁམས་ཉོན་མོངས་བྲལ་བ་བུལ་བ། ད་ང་ཚོ་བུལ་བ་ཟེར་དུས་ག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡུན་རིང་མོ་ཅིག་མ་གཏོགས་བུལ་མ་ཐུབ་པ། ང་ཚོ་བུལ་བ་ཟེར་དུས་ག་ལ་ཡ་ད་བྱིན་ལེན་ཐེབས་པ་དེ་ལ་བུལ་བ་ཟེར་གི་རེད་བ། བྱས་ཙང་། ག་ཚོད་བུལ་བ་ཟེར་དུས་མགྱོགས་པོ་མེད་པ་དེ་ལ་བུལ་བ་ཟེར་གི་རེད། བྱས་ཙང་བུལ་བའི་བྲལ་བ་དང་མྱུར་བའི་བུལ་བའི་བྲལ་བ་དང་། ག་ཚོད། བུལ་བའི་འདོད་ཆགས་དང་བྲལ་བ་དང་མྱུར་དུ་འདོད་ཆགས་དང་བྲལ་བ་ཚིག་འདི་བེད་སྤྱོད་བཏང་འདུག་བ། རྣམ་པར་གཏན་ལ་དབབ་པའི་འདུག་བ། འདོད་པའི་ལ་ཡང་འདོད་ཆགས་བྲལ་བ་དེ་བུལ་བ་འདོད་ཆགས་དང་བྲལ་བ་རེད། ཁམས་གོང་མའི་འདོད་ཆགས་དང་བྲལ་བ་དེ་མྱུར་དུ་འདོད་ཆགས་དང་བྲལ་བ་ཡིན་སོང་ཙང་བྱས་ན་བུལ་འབྲས་བུལ་བ་བྲལ་བ་དང་མྱུར་དུ་འདོད་ཆགས་དང་བྲལ་བ། བུལ་བ་བྲལ་བ་དང་མྱུར་བ་བྲལ་བ། བ་རི་དང་བྲ་ལ་བྲལ་དེ་རེད་འདུག་བ། ཁྱད་པར་ལྔ་པ་དེ་བྱས། ད་ཁྱད་པར་བདུན་པ་དེ་ལ་ཡང་ཏིང་ངེ་འཛིན་དང་ཟེར་ཡ་དེ། ད་ཏིང་ངེ་འཛིན་དང་མི་མཐུན་པ་དང་ཏིང་ངེ་འཛིན་དང་མཐུན་པ་དང་མི་མཐུན་པ་མེད་པ་ཟེར་གྱི་འདུག་བ། བྱས་ཙང་འདོད་པའི་གི་འདོད་ཆགས་དེ་ཚོ་ཏིང་ངེ་འཛིན་དང་མི་མཐུན་པ་ཡིན་སོང་ཙང་བྱས་ཙང་ཏིང་ངེ་འཛིན་དང་མི་མཐུན་པ་བྱས། ཁམས་གོང་མའི་གི་འདོད་ཆགས་དེ་ཚོ་ད་ཉོན་མོངས་པ་ལ་སོགས་པ་དེ་ཚོ་ཏིང་ངེ་འཛིན་དང་མི་མཐུན་པ་མེད་པ་ཡིན་སོང་ཙང་ད་གིན་ང་ཚོ་ཏིང་ངེ་འཛིན་གྱིས་བཏུལ་བ་ཡི་ཁམས་གོང་མ་ལ་ཡ་ད་གིན་གོང་དུ་ཞུས་ཡོད་མ་གོང་མ་ཐམས་ཅད་ལུང་མ་བསྟན་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། རྣམ་སྨིན་སྐྱེ་ཐུབ་གོང་མ་རྣམ་སྨིན་སྐྱེ་མ་ཐུབ་ཡ་ག་རེ་ཟེར་ཏེ་ཏིང་ངེ་འཛིན་གྱིས་བཏུལ་བ་ཡིན་ལབ་པ་རེད་བ། དེ་ནས་གོང་མ་དེ་ལ་ཏིང་ངེ་འཛིན་གྱིས་བཏུལ་ཚར་བ་ཡིན་སོང་ཙང་། འདུག་སེ་བྱས་ད་མངོན་པ་ཀུན་བཏུས་ཡི་རྗེས་ནས་ཏིང་ངེ་འཛིན་དང་ལྡན་པ་ཞི་གནས་དང་ལྡན་པ་ཡིན་ལབ་ཡོང་གི་འདུག་བ། འདུག་སེ། ད་ཁྱད་པར་བརྒྱད་པ་དེ་ལ་སྐྱེ་བའོ། སྐྱེ་བ་ཟེར་དུས་ག་ལ་ཡ། རྣམ་པ་དུ་མར་སྐྱེ་བ་ངེས་པ་དང་རྣམ་པ་གཅིག་ཏུ་སྐྱེ་བ་ངེས་པ་ཟེར་གི་འདུག་བ། ཨ་ན་འདུག་སེ། བྱས་ཙང་ཁྱད་པར་བརྒྱད་ལབ་དུས་དེ་བྱས། ད་ཁྱད་པར་10་གྲངས་ཀ་རྒྱག་ཡོང་དུས་ག་ལ་ཡ། རྣམ་པར་གཏན་ལ་དབབ་པའི་བསྡུ་བ་ནང་ལ་ཡ་ག་རེ། ད་གཉིས་ཐུབ་པ་རྒྱག་དགོས་རེད་ན། གཉིས་ཐུབ་པ་ག་རེ་རྒྱག་རྒྱག་ཟེར་ན། ཕྱིར་བལྟས་པའི་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བར་བྱེད་པ་དང་། ནང་དུ་བལྟས་པའི་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བར་བྱེད་པ་དེ་རེད་བ། ང་ཚོས་ཡ་གི་ལ་ཡ། ཁ་ནས་ནང་དུ་ཞིག་ལ་ན་ཅི་ཞིག་གི་འདོད་པའི་འདོད་ཆགས་དེ་ག་ཚོད་ཁམས་གོང་མ་གཉིས་ཀྱི་འདོད་ཆགས་དེ་ལ་ཡ་སྲིད་པའི་འདོད་ཆགས། སྲིད་པའི་འདོད་ཆགས་ལབ་པ་རེད་བ། འོ་ན་འདུག་སེ་བྱས་ནས་སྤྱིར་བཏང་སྲིད་པའི་འདོད་ཆགས་ལབ་དུས་ག་ལ་ཡ་བྱས་ཏེ་ཁ་ནས་ནང་བསྟན། སྤྱིར་བཏང་ཁམས་གོང་མའི་ཉོན་མོངས་ཕལ་ཆེ་བ་དེ། ཁ་ནང་བསྟན་ལ་ཡང་སྲེད་པ་ཤུགས་ཆེ་བ་རེད་དེ་རོ། ཁམས་གཉིས་ལས་སྐྱེས་སྲིད་འདོད་ཆགས། ཁ་ནི་ནང་དུ་བལྟས་ཕྱིར་དེ་རེད་ལབ་ཀྱི་ཡོད། བྱས་ཙང་འདོད་པའི་འདོད་ག་ཟེར་གཟུགས་ཀྱི་འདོད་ཆགས་གཟུགས་མེད་ཀྱི་འདོད་ཆགས་གཉིས་པོ་དེ་ལ་ཡང་སྲེད་པའི་འདོད་ཆགས་ཟེར་ནས་གཅིག་ཏུ་བགྲངས་པའི་ག་རེ་ཟེར་ན་ཁ་ནང་བསྟན། བྱས་ན་ནང་བསྟན་གྱི་བསམ་གཏན་ལ་ཡང་ཆགས་པའི་ཆགས་པ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་ལབ་པ་རེད་བ། བྱས་དེ་ཡིན་སོང་ཙང་ག་རེ་ཟེར་དགོས་རེད། ཕྱིར་བལྟས་པས་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བར་བྱེད་པ་དེ་འདོད་པའི་ཉོན་མོངས་ཆགས་བསྡད་ཡོད་རེད་བ། འདོད་པའི་གི་ཕྲ་རྒྱས་བྱེད། ཨ་ནི། ག་རེ་ཟེར་དགོས་རེད། ཁ་ནང་དུ་བལྟས་པས་ཀུན་ནས་ཉོན་མོངས་པ་ཀུན་ནས་སློང་བར་བྱེད་པ་དེ་གོང་མའི་ཉོན་མོངས་ཆགས་བསྡད་ཡོད་རེད། འོ་ན་འདུག་སེ་བྱས། དེ་ནས་བརྒྱད་པ་སྒང་ལ་གཅིག་བརྒྱབ་ན་དགུ་པ་བྱེད་དགུ་བྱེད། ད་10་པ་ག་རེ་ཟེར་འདོད་ཆགས་དང་མ་བྲལ་བའི་རབ་ཏུ་ཕྱེ་བ། འདོད་ཆགས་དང་བྲལ་བའི་རབ་ཏུ་ཕྱེ་བ་གསུངས་ཡོང་གི་འདུག་10་པ་དེ་བྱེད། འོ་དེ་འདྲ་བྱེད་དུས་ན་ད་འདིའི་ཁ་ཐོག་ལ་ཡ། རྣམ་པར་གཏན་ལ་དབབ་པའི་མདོ་ཡི་ནང་ལོགས་ལ་ཡ། ཨ་ནི་འདོད་པའི་འདོད་ཆགས་དང་། ཁམས་གོང་མའི། ད་འདོད་པའི་འདོད་ཆགས་ཟེར་ན་ཡང་ན་འདོད་པའི་ཉོན་མོངས་དང་ཁམས་གོང་མའི་གི་ཉོན་མོངས་གཉིས་ཀྱི་ཁྱད་པར་དེ་ལ་ཡང་ཁྱད་པར་བརྒྱད་དང་ཁྱད་པར་10་གསུངས་ཡང་འདུག་སེ་རེད་འདུག་བ། འདུག་སེ། ད་ཕྲ་རྒྱས་98་ཀྱི་ནང་ལོགས་ལ་ཡང་དགེ་མི་དགེ་ལུང་མ་བསྟན་དབྱེ་ནས་ད་དེ་ལས་མར་འཕྲོས་ནས་དགེ་མི་དགེ་ལུང་མ་བསྟན་གྱི་རྩ་བ་བཤད་པ་དེ་རེད་འདུག་བ། ད་འདི་ཡང་མར་མགྱོགས་སུ་ཀློག་གི་ཡིན། ད་དགེ་མི་དགེ་ལུང་མ་བསྟན་གྱི་རྩ་བ་བཤད་པ་དེ་ལ་ཡང་རྩ་བ། ས་བཅད་དེས་བསྡུས་པའི་རྩ་བ་ཤོ་ལོ་ཀ་གསུམ་ཡོང་གི་འདུག་འདི་ན་འདོད་ཆགས་ཁོང་ཁྲོ་དང་། རྨོངས་རྣམས་མི་དགེའི་རྩ་བ་ཡིན། ལུང་མ་བསྟན་རྩ་བ་འཛིན་ན་སྲེད། དེ་ནི་སྲེད་དང་མ་རིག་ལོ། རྣམ་གཉིས་དོན་གྱི་ཤ་དེ་དག་གཞན་ཉིད། གཞན་མིན་གཞན་ཞིག་ཉིད་འོས་པ། དེ་དག་སྲེད་དང་ང་རྒྱལ་རྨོངས། བསམ་གཏན་པ་སོགས་མ་རིག་ལས། ཨ་ནི་འགུགས་བྱེད་དང་ནི་རྣམ་ཤེས། སྤྲེལ་དང་བཅས་དང་ལུང་བསྟན་པ། འཆི་དང་སྐྱེ་དང་འཆི་བ་བདག་གཞན་ལ་སོགས་ལྟ་བུ་ཡིན་ཟེར་བར་དུ་རེད་འདུག་བ། ད་མར་མགྱོགས་སུ་ཀློག་གི་ཡིན། འདི་ན་འདོད་ཆགས་ཁོང་ཁྲོ་དང་། རྨོངས་རྣམས་མི་དགེའི་རྩ་བ་ཡིན་ཟེར་དུས་ག་ལ་ཡ། ད་མི་དགེ་བའི་རྩ་བ་ག་རེ་བཞག་དགོས་རེད། ལུང་མ་བསྟན་གྱི་རྩ་བ་ག་རེ་བཞག་དགོས་རེད་དེ་རེད་བ། ད་མི་དགེ་བའི་རྩ་བ་དེ་ལ་ཡ་ད་མི་དགེ་བ་འདོད་པ་ལ་མ་གཏོགས་མེད་པ་ཡིན་སོང་ཙང་། བྱས་ན་འདོད་པ་ནང་ལོགས་ལ་ཡ་འདོད་ཆགས་ཁོང་ཁྲོ་རྨོངས་པ་གསུངས་དེ་རེད་བ། འདི་ན་འདོད་ཆགས་ཁོང་ཁྲོ་དང་། རྨོངས་རྣམས་མི་དགེའི་རྩ་བ་ཡིན། མདོར་བསྡུ་ན་ང་ཚོ་དུག་གསུམ་དེ་ཆགས་བསྡད་ཡོད་རེད་བ། དུག་གསུམ་དེ་མི་དགེ་བའི་རྩ་བ་རེད། ཨ་ན་དུག་གསུམ། མི་དགེ་བའི་རྩ་བ་གསུངས་ན་དགེ་བའི་རྩ་བ་གསུམ་ཟེར་གྱི་ཡོད་བ། དུག་གསུམ་མེད་པ་དེ་དགེ་བའི་རྩ་བ་གསུམ། དུག་གསུམ་དེ་མི་དགེ་བའི་རྩ་བ། ད་མདོར་བསྡུ་ན་འདོད་ཆགས་ཁོང་ཁྲོ་རྨོངས་པ་མ་རིག་པ་གསུམ་པོ་དེ་མི་དགེ་བའི་རྩ་བ་བྱེད། ཐུན་མོང་མ་རིག་པ་བྱེད། འདོད་པའི་ཁམས་ན་སྤང་བྱ་རིགས་ལྔར་གྱིས། ད་སྤང་བྱ་རིགས་ལྔ། སྤང་བྱ་རིགས་ལྔ་གི་ནང་ལ་འདོད་ཆགས་དང་། ད་འདོད་ཆགས་དང་ཁོང་ཁྲོ། ད་སྤང་བྱ་རིགས་ལྔ་བཅས་ཀྱི་ནང་ལོགས་ལ་ཁོ་ཆ་ཤས་ཡོང་དུས་ག་ལ་འདོད་ཆགས་གང་ཡིན་པ་དང་ཁོང་ཁྲོ་གང་ཡིན་པ་དང་། ག་རེ་ཟེར་སོང་། རྩ་བ་གཉིས་དང་། ད་མཐར་འཛིན་པའི་ལྟ་བ་དང་། འཇིག་ཚོགས་ལ་ལྟ་བ། མཐར་འཛིན་པའི་ལྟ་བ་ནང་ལོགས་ལ་ཁོ་ག་རེ་ཟེར་རྨོངས་པ་མ་རིག་པ་དེ་ཚོ་ཁོ་ཆགས་ཀྱི་མ་རེད་བ། མི་དགེ་བའི་རྩ་བ་ཆགས་ཀྱི་མ་རེད། ཁོ་མི་དགེ་བ་མ་རེད་བ། མི་དགེ་བའི་རྩ་བ་ལ་ཁོ་མི་དགེ་བ་ཡིན། མི་དགེ་བའི་རྩ་བ་ཡིན་པ་ནི་མི་དགེ་བའི་རྩ་བ་བཞག་དགོས་ཡིན་སོང་། ད་གི་གང་ཟེར་འདོད་པའི་ནང་ལོགས་བྱས་པ་ཡིན་ན་འཇིག་ལྟ་མཐའ་དག་ལ་ཡ་ད་མཚུངས་པར་ལྡན་པའི་མ་རིག་པ་དེ་ལུང་མ་བསྟན་ཡིན་པས་ཆགས་ཀྱི་ཡོད་རེད་བ། བྱས་ན་མཚུངས་པར་ལྡན་པའི་གཏི་མུག་མ་གཏོགས་པའི་ཟེར་གྱི་འདུག་བྱས་ན་གཏི་མུག་མ་རིག་པ་དེ་མི་དགེ་བའི་རྩ་བ་བཞག་ཡ་གི་གཏི་མུག་དེ་ལ་ཡ་གཏི་མུག་ཚང་མ་མ་རེད། འདོད་པའི་གཏི་མུག་ཚང་མ་མ་རེད། ག་རེ་ཕུད་དགོས་རེད་ཟེར་ན་འཇིག་ལྟ་མཐའ་དག་ཉིད་དང་མཚུངས་པར་ལྡན་པའི་གཏི་མུག་མ་རིག་པ་ཕུད་དགོས་རེད། དེ་གཉིས་མ་གཏོགས་པའི་གི་ཀུན་ཏུ་རྨོངས་པ་རྣམས་ནི་ཟེར། ད་འཇིག་ལྟ་མཐའ་དག་ལས་གཞན་པའི་གི་འདོད་པའི་གི་ད་ལྟ་བ་ལྔ་དང་ལྟ་བ་དང་ལྟ་བ་གཞན་གསུམ་དང་དེ་ནི་འོ་འདུག་སེ་ལྟ་མིན་ལ་སོགས་པ་ལབ་བཞག་འགྲིག་གི་རེད་བ། དེ་ལྟ་བུའི་ཀུན་ཏུ་རྨོངས་པའི་མ་རིག་པ་ནི་མི་དགེ་བའི་རྩ་བ་ཡིན་ཏེ། མི་དགེ་བ་གསུམ་པོ། མི་དགེ་བ་གསུམ། མི་དགེ་བ་ཐམས་ཅད་གསུམ་པོ་དེ་ལས་འབྱུང་བའི་ཞེས་ལབ་འདུག་བ། ད་བྱས་ཙང་མི་དགེ་བའི་རྩ་བ་ཡིན་པའི་རྒྱུ་མཚན་བཀོད་ཡོད་དེ། མི་དགེ་བ་ཐམས་ཅད་གསུམ་པོ་དེ་ལས་འབྱུང་ཞེས་རྟགས་བཀོད་འདུག་ཨ་ནི་མི་དགེ་བ་ཐམས་ཅད་གསུམ་པོ་དེ་ལས་འབྱུང་བ་དང་། ཡང་ན་མི་དགེ་བ་ཐམས་ཅད་ཨ་ནི་གསུམ་པོ་དེ་ལས་འབྱུང་གི་ཡོད་ན་མི་དགེ་བ་ཐམས་ཅད་ཁོང་ཁྲོ་ལས་འབྱུང་བ་དང་། དེ་ཡང་དཀའ་ལས་ཁག་པོ་འདུག་མི་དགེ་བ་ཐམས་ཅད་ཁོང་ཁྲོ་ལས་མ་བྱུང་བའི་ཕྱིར། མི་དགེ་བ་ཡིན་ན་ཁོང་ཁྲོ་གི་རྩ་བ་བྱས་ནས་འབྱུང་བས་མ་ཁྱབ་པའི་ཕྱིར། ཁོང་ཁྲོ་གི་རྩ་བ་བྱས་ནས་འབྱུང་བས་ཁྱབ་པ་ཡོད་མ་རེད། བྱས་ན་དེ་འདྲ་ཡིན་སོང་ཙང་མི་དགེ་བ་ཐམས་ཅད་གསུམ་པོ་དེ་ལས་འབྱུང་བ་མ་ཡིན་པར་ཐལ། རྟགས་མ་གྲུབ་པའི་ཕྱིར།